བ་སི་ནང་ལ་ཡོང་ཡིན་པ། བ་སི་ཆུ་ཚོད་3དང་ཕྱེད་ཀ་ལ་སྐྱེལ་གྱི་སྐད་ཆ་རེད། ཆུ་ཚོད་2དང་ཕྱེད་ཀ་ལ་སྐྱེལ། ཨ་ནི་ང་ཚོའི་གི་གནམ་གྲུ་དེ་ཆུ་ཚོད་5དང་སྐར་མ་55རེད་པ། བྱས་ཙང་དུས་ཚོད་དཔེ་མང་པོ་ཡོད་དུས་ང་ཚོ་ཨེར་པོར་ནང་ལོགས་ལ་ཧ་ལེ་ཕྱིན། སྐོར་ར་རྒྱག་འགྲོ་གི་ཡོད། འཆམ་འཆམ། ཡུལ་སྐོར་སྤྲོ་འཆམ། ཨེམ་ལོ། ཨ་ནི་རིན་ཆེན་དཀའ་ལས་ཁག་ཡོད་དེ། ཨེས་དཀའ་ལས་ཁག་ཡོད་ད་ཡིན་ནའི་འགྲིག་ས་ར། ང་ད་ང་གི་བ་སི་ནས་བབས་དུས་ཨེ་ནར་ཇི་ཡ་ཡི་ཡག་པོ་ཡོད་རྒྱུ་འགྲོ་བྱེད་དུས་ར་ཡང་ད་ལྟ་ཏེས་དཀའ་ལས་ཁག་ངེས་འགྲོ་བྱེད། ཀོ་ཕི་ཅིག་གཏོང་། བུ་མོ་ང་རང་ཉོ། ཚིག་ཇ་དཔེ་ཡག་པོ་གསུངས་སོང་། ཚིག་ཇ་ག་འདྲས་གཏོང་། ཚིག་ཇ་ཡག་ཤོས་ང་ཚོ་འདི་ལ། དང་པོ་རྒན་ལགས་ཀྱིས། ཁ་ཚ་བོ་ཁ། ཀུ་ཤལ་ན་གར་རེད། བ་ལ་ཀུ་པི་རེད། ལེ་བིས་ཊ། ཀོ་ཕི་ཧོན་ཐོ་ར་ཞིམ་པོ་དེ་ཡ། དེ་དུ་ཨལ་རང་མ་རེད། ཡིན་ན་ཡང་ང་ཚོ་ད་ལྟ་ཀར་ནཱ་ཊ་ཀ་ནང་ལ་ཡོད་རེད། ཡོད་རེད། ད་དུས་ཚོད་མང་པོ་ཡོད་ར། ད་ང་ཚོ་ག་པར་འགྲོ་གི་ཡོད་ན་ཧ་མ་སོང་ར། ད་ལྟ་ས་ཐུག་ས་རེད། KFC ཡོད་འདྲ། KFC བར་གར་རྫུན་མ་རྫུན་མ། འདྲ་བོ་ལས་ཀམ་པ་ནི་གཅིག་པ་རེད། ནས་བཟོས་སྟངས་དངོས་གནས་ག་འདྲ་ཡོད་ན་ཧ་མ་སོང་། Taste གཞན་པ་རེད་པ། ཟ་ཡིན་པས། Taste གཞན་པ་རེད་པ། གཅིག་པ་ཡིན་ཟ་གི། Ja. Also zuerst Kaffee, oder? Ich will schauen, wie mein Kaffee mit Flüssigkeit reagiert, bevor ich alles mache. ཁ་ཕི་གཏོང་ར། ཡོད་མ་ཡོད་མ་རེད། དེ་ནས་དེ་ལ་ཡོད་མ་རེད། ཨ་མ། དེ་ལ་ཁོ་ཕི་རག་གི་མ་རེད། KFC རག། ཁོ་ཕི་མེ་ཤིན་ག་ཡིན། ཨ་མ་ནི་ང་བ་སི་ནང་ལ་ཉལ་སོང་། ང་ཚོ་ཉལ་ཡིན། བ་སི་ནང་ཉལ་ཡིན་པ། ཨ་མ། ང་གཉིས་ཡ་ཡི་སྐྱིད་པོ་བྱུང་ཟེར་ར། བ་སི་འདི་ལ་སིཊ་དང་པོ་དང་གཉིས་པ་རག་ས། རྐང་པ་ཡར་ཁོ་ར་ཅོག་ཙེ་སྒང་ཁོ་ར་བརྐྱངས་ནས་ཉལ་རག་ས། ནས་ཨེ་སི་རང་ཡང་གྲང་སི་དང་ངུ་ནི་སུམ། འདི་བྷ་ལེན་ཀེ་ཊི་སྤྲད་ཡོད་ལ་བྷ་ལེན་ཀེ་ཊི་མེད་ལ་ས། ང་གོས་ཐུང་ཏེས་ཅིག་བེད་ཕུལ་ཁ་བར་མ་རུ་བ་ཡང་ནི། ཐག་ཉེ་འགྲོ་ཆུ་སི་ནས་སྐྱིད་པོ་བྱུང་ས། བ་སི་ནང་ལ་ཧུམ་ད་སྐྱིད་པོ་བྱུང་ས། ཁོ་ཕི་དེ་རེད་པས། Fresh filter coffee ལབ་འདུག་ཨ། དེ་ཡའི་སྐད་གྲགས་ཡོད། ཚང་མ་གཙང་རྐྱང་། Fresh filter coffee། ཆུང་ཆུང་ཡོད། Brown sugar. Brown sugar དགོས་འདུག། གཅིག་དགོས་གཉིས་དགོས། གཅིག་དགོས། ཅི་ནི་མང་པོ་ཡག་པོ་མ་རེད་པ། གཅིག་འགྲིག་རེད། འགྲིག་རེད། བེང་ལོར་ཨེར་པོར་གྱི་ནམ་རྒྱུན་མེ་ཤིན་ནས་ཁོ་ཕི་ཁྲག་རྒྱུག་བྱེད་པ། འོན་ཏེ་དེ་མ་ད་དེ། Original South Indian filter coffee. ཆེ་ར། ཨ་ནི་ང་ཚོ་གཉིད་སད་བྱེད་དུ་ཡིན། ད་ཆུ་ཚོད་3དང་ཕྱེད་ཀ་རེད། 3དང་ཕྱེད་ཀ་འགྲོ་གི་རེད། ལ་ཚ་སོང་ཨ། ཚ་སོང་། ཞོགས་ཀས་སྔ་པོ། Bangalore Airport filter coffee made in India. བོད་རྒྱལ་ལོ། འགྲིག་སྟེ། ཨེ་ཚོ་ན་ལ། For airport coffee time. ང་ར་བ། ཕིལ་ཊར་ཀོ་ཕི་དངོས་གནས་བྱེད་བ་ད་ལྟ། ལམ་ཁ་ཟུར་ལ་ཕིལ་ཊར་ཀོ་ཕི་དངོས་གནས་བྱེད་བ། འོ་འདི་ར་དེ་འདྲས་རེད་བསམ་ས་དེ་འདྲས་རང་ཏོ་རེད་མི་འདུག་སྟེ། ཡང་འདི་ཏེས་ཅིག་འགྱུར་བ་འགྲོ་སྟངས་ཅིག་འགྱུར་བ་བཏང་རྒྱུ་ཚང་མ་ཡག་ཡིན་པ་ཁྱབ་ཀྱི་མ་རེད་བ། ང་ཨོ་རི་ཇི་ནལ་འདི་རག་དགོས་བསམ་ས་ཡང་ང་ཨོ་རི་ཇི་ནལ་ལ་དགའ་བོ་ཡ། འགྱུར་བ་ཞེ་དྲག་མ་བཏང་རྒྱུ། ཨོ་རི་ཇི་ནལ། ལྟ་དུས་ཁོ་རང་ནས་ཡིན་མདོག་ཁ་པོ་བཏུང་དུས་ཁོ་རང་ནས་ཞིམ་པོ་ལས་ཤི་ད། འདི་ཏེས་ཏེས་རྫུན་མ་རེད་ཤག Bangalore Airport filter coffee. Anyways, no Kamal. བོད་རྒྱལ་ལོ། Free Tibet. It's good enough though for today. ད་ང་ཚོ་ག་པར་འགྲོ་སོང་། ང་ཚོ་མོན་གྷོ་འགྲོ་ཡ་རེད། མོན་གྷོ་འགྲོ་ཡ་རེད་བ། ཨ་ནི་ང་ཚོ་ད་ལྟ་ཡོང་ས་འདི་བ་ལུ་ཀུ་པི་ས་གནས། ཨ་ནི་དེ་ལ་རྒན་ལགས་མང་པོ་ཐུག་སོང་ཨ། མི་འདྲ་མི་འདྲ། ཨ་ནི་སེམས་པ་ག་འདྲ་འདུག་ཚོར་བ། དཔེ་སྐྱིད་པོ་བྱུང་། དཔེ་སྐྱིད་པོ་བྱུང་ས། ཚང་མ་ཀུ་ཤུ་ལ་ཚང་མ nice, kind, Nice. Kind. སེམས་པ་བཟང་པོ། སེམས་པ་བཟང་པོ་ཡོད་རེད། ཨ་ནི་ སྐྱིད་པོ་མང་སྐྱིད་པོ་བྱུང་སོང་ར། དང་པོ་ག་པར་འགྲོ་ཡིན་པས། གླང་ཆེན། གླང་ཆེན། རྒན་ལགས་མཉམ་དུ་གླང་ཆེན་ཐུག་ག་འགྲོ་ཡིན་པ། ཨ་ནི་གླང་ཆེན་གྱི་ཌན་སི་འཁྲབ་སེ། གླང་ཆེན་ང་མཉམ་དུ་ཌན་སི་འཁྲབ། ཨོ། ཨ་ནི་རྒན་ལགས་ཀྱིས་ང་ཚོ་ཆུ་དང་ཚང་མ་མིག་བསྟན་ས། ཨ་ནི་ང་ཚོའི་གེ་སི་ཧའུ་སི་ག་འདྲ་འདུག་སེ་ར་མེ། ཧ་ལས་པ་ཡག་པོ། དེ་ཚིག་གསར་པ་ཅིག་ཤེས་དང་དངོས་གནས་སུམ་ཚིག That's kind of cute too, like, རེད། དངོས་གནས་ཧ་གོ་གོ་ཚིག་འདི། ཧ་ལས་པ་ཡག་པོ་འདུག་ར། ཨ་ནི་དེ་ནས་ང་ཚོ་ཡང་རྒན་ལགས་དམིགས་བསལ་དེ་འདྲའི་མཇལ་ཁ་ཞུ་ཡ་རག་སོང་བ། ཨ་ནི་སེ་ར་རིན་པོ་ཆེ། ཅིག་དེ། སྣང་བ་འགྲོ་གོ། སྣང་བ་འགྲོ་གོ། རིན་པོ་ཆེ་ཡང་ཡི་གེ་སྦྱངས་བསྡད་དོ། ཡིག་སྤྲོད་དོ། རྒྱུགས་སྤྲོད་དོ། ད་རིང་། ད་རིང་ར་ཡིག་ཚད་དང་པོ་ཡི་གེ་སྦྱངས་བསྡད་དོ། ད་ང་ཚོ་ད་ལྟ་དེ་ནས་མར་འགྲོ་གི་ར། མོན་གྷོ་ལ། ད་མོན་གྷོ་ལ་དགོན་པ་གཞན་པ་དེ་འདྲ་ཅིག་བ་ལ་ཀུ་པི་ལ་སེ་ར་དང་། རྣམ་གྲོལ་གླིང་མཇལ་ས། བཀའ་བརྒྱུད་དགོན་པ་མཇལ་ས། ཨ་ནི་དེ་ནས་བཀྲ་ཤིས་ལྷུན་པོ་མཇལ་ཁ་འགྲོ་ཡ་ལ་ཅིག་ཉི་མ་གཅིག་ཨའོ་ཊར་ལ་ཛི་རོ་ཡོད་དུས་ཁ་ཆེ་ཆར་བབས་ས། བཀྲ་ཤིས་ལྷུན་པོ་ལ་མར་བབས། ཡང་འདི་རྗེས་ལ་ཆར་དུང་སྡུག་ཅག་བྱས་ན་ཧོ་ཊེལ་ལ་ཏག་ཏག་སླེབས་མ་རེད་བསམ་ནས་མཇལ་ཁ་ཞུ་འགྲོ་ཡ་ར་མ་ས་ཁ་ཡ་མ་ས། དེ་རྟེན་འབྲེལ་འདྲ་བོ་བྱས་ནས་རྗེས་མ་སྒོ་ནས་ཡོང་དུས་ཤར་རྒྱག་བཀྲ་ཤིས་ལྷུན་པོ་འགྲོ་ཡ་བྱས་ད་ད། འོན་ཏེ། ལགས་སོ། ཨ་ནི། ཚིག་གསར་པོ་སྦྱངས་ཡིན། ཚིག་གསར་པ། ཨོ། ཚིག་གསར་པ་སྦྱངས་ཡིན་པས། སྦྲང་རྩི། སྦྲང་རྩི། ཧ་ནི། ཨ་ནི། ཨ་ནི། Impermanence ལ་ག་ལབ་རེད། ཨོ་དེ་ཧ་དེ་ཧ་གོ་སོང་། ལ་དང་དེ་ཚིག་དེ་ག་ལ། མི་རྟག་པ། མི་རྟག་པ། Impermanence ར། ཨ་ནི་གསར་པ་མ་རེད། ཚིག་གསར་པ་གཞན་པ་ཁ་ཤས་སྦྱངས་ཡིན་པ་ག་རེ། ད་ཧ་གོ་མ་སོང་། ང་ཚོ་ཏོས་དཀའ་ལས་ཁག་སོང་། ཨ་ཡོ། བཱས་ནང་ལ་ཁྱུག་ཅིག་གི་བུ་མོ་ཡག་པོ་ཞིག་ཉལ་ས་ཡ། ང་ཁྱུག་ཅིག་ཉལ་ར་ད་ང་ཧོ་དྲན་པ་མ་བརྗེད་གོང་ནས་ང་ད་ལྟ་བུད་མེད་ཅིག་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན་པ། ཁ་ཅིག་ང་ཚོ་མར་བ་ལི་ཀུ་པི་ལ་མར་ཡོང་ཡ་ལ་ད་ལྟ་མའི་སོར་མའི་སོར་ལ་ཨ་ནི་བ་ལི་ཀུ་པི་ཀེམ་གསུམ་པ་གི་བུད་མེད་སེམས་བཟང་ཅིག་གིས་ང་ཚོའི་གི་ཞུ་དགོས་མེད་པ་ཐོག་ནས་ཊེག་སི་གླ་རོགས་བྱས་སོང་། ཁ་ཅིག་ལ་ན་ངེད་ཀྱི་ཁ་པར་མི་ནི་ཤི་རོགས་ཡོད་རེད། ང་དེ་བ་གི་ཊེག་སི་དེ་འདྲ་ཞེ་དྲག་ཧ་གོ་གོ་མ་ར། ཁོ་རང་གི་ཊེག་སི་གླ་ཨ་ནི་ཊེག་སི་ཕར་ཁྲིད་བར་དུ་སྐྱེལ། ཨ་ནི་ཕན་ཐོགས་རེད་ཡག་པོ། མཚན་དེ་ཧ་གོ་མེད་ར་ཡང་ཐུགས་རྗེ་གནང་ཞུ་ཡིན། ཁོ་རང་ཡང་དང་པོ་སྒོ་ནས་མཇལ་སོང་ཨ། ཀེམ་བཞི་པ་ལ་མོ་ཊ་ཁྲིད་ནས་ཕེབས་ཤག་དེ་རིང་ཁྱུག་ཅིག་མཇལ་སོང་། བཀྲ་ཤིས་བདེ་ལེགས་མང་པོ་ཡོད། གལ་སྲིད་གཟིགས་པ་ཡིན་ན། ང་ཚོ་བལ་བ་ལ་ཡི་དུ་འོན་ཏེ་རེད་དོ་ཨ། ས་ཆ་ ག་བ་ལ་འགྲོ་བ་ཡིན་ནའི་ཅིག་ཕར་ཚུར་རོགས་པ་འདྲ་བོ་བྱེད་ཀྱི་འདུག་ཨ་ཡ། ཕན་ཐོགས་ཡག་པོ། ཨ་ནི་ང་ཐུག་པ་འདི་ཐུག་པ་ཀེམ་བཞི་ནང་ལ། ཀེམ་བཞི་བ་ལ་ཧོ། ཨོ་འདི་ཐེན་ཐུག་དྲན་པ་བྱེད་ཀྱི་མེད། ཐེན་ཐུག་དྲན་པ་བྱེད་ཀྱི་མེད་འདུག་དང་པོ་གཏོང་ར། མ་རེད་འདི། ག་འདི། འདི་མ་རེད། ཨ་ནི། འདི་ལ་གཞན་པ་ལ་འདུག་ཨ་ལེ་ཧོ། ཀེམ་འདི་དགེ་བཤེས་ལགས་མཉམ་དུ་ང་ཚོ་ད་ལྟ་གསར་འབྱོར་ཀེམ་ལ་ཐུག་པ་གཏོང་ག་འགྲོ་ར། འདི་ཐུག་པ་ཧོན་ཐོ་རེ་ཡག་པོ། གསར་འབྱོར་ཀེམ། འདི་ཐུག་པ་ཟ་ངེས། ད་ཐུག་པ་ཟ་ངེས་ཐུག་འདུག་ལ། ཐུག་པ་འདི། ད་དང་པོ་ཐེན་ཐུག་ཡ་ཡི་ཞིམ་པོ་དང་སི་པན་རྒྱ་ར། ཨོ་ཞིམ་པོ་འདུག་ཡིན་ནའི་འདི་གཞན་པ་འདི། གཞན་པ་འདི་ཡག་པོ་འདུག་ཨ། གཞན་པ་འདི་ཡག་པོ་མ་རེད། གཞན་པ་འདི་བེ་སི་ཊི། ཡག་ཤོས། ཡག་ཤོས། ཚང་མ་ལས་ཡག་ཤོས། ཡིན་ན་ཡིན་འདི་སྣ་བོ་ཏིས་དམར་པོ་རེད། སན་བརན། ཉི་མ་གི་ཚིག་སོང་དང་པོ། ཉི་མ་གི་ཚོ། ཞྭ་མོ་གྱོན་མེད། ན་གི་མི་འདུག་ན་གི་མི་འདུག་ཇོག་ཚ་བོ་ད་ཡོད། ཨ་ཡོ། ཇོག་ཚ་དང་། ཀ་ལའུན་ནང་བཞིན། Red nose. ཨ་ཡོ། ཨ་ནི་ད་རིང་ང་ཚོ་བཱས་ནང་ལོགས་ལ་ཡ། ང་ཚོ་ག་ནས་ཡོང་། བ་ལི་ཀུ་པི་ནས་ཡོང་ར། བ་ལི་ཀུ་པི་ནས་ཇོ་ལགས་ཅིག་འདུག་ར། ཨ་ནི་འོ་འདི་ཨ་རའི་ཝལ་ལ་ཅིག་མི་བསུ་ག་སླེབས་འདུག་ཨ། ཁོ་རང་གིས་ང་ཚོ་མར་བབས་ནས་ཤར་རྒྱག་ཁོ་ར་ཌི་པར་ཅར་ཡོད་ས་ལ་རོགས་པ་གནང་སོང་ཨ། ཐུགས་རྗེ་གནང་ལབ་ཡིན་པ། བོད་པ་ག་བ་ཡོད་ནའི་ཕར་ཚུར་རོགས་པ་བྱེད་ཤིག་ཏོ། དེ་ཡག་པོ་ད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་དེ་འདྲའི་ཙམ་ཞུས་མ་ཐུབ་རྒྱུ་མི་དཔེ་མང་པོ་ཡོད་རེད་བ། བ་ལི་ཀུ་པི་ལ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་རེད་བ། ཨ་ནི་དེ་ནས་ངེད་ཀྱི་རྩོམ་པ་པོ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་རེད་བ། རྩོམ་པ་པོ། ཨ་ནི་དེ་ནས་རང་བཙན་འཐབ་རྩོད་པ། ཁ་བཙུམ་བཙུམ་ལ་རྒྱབ་ལ་ཕྱག་ལས་གནང་མཁན་ཅིག་ཡོད་རེད་བ། ཨ་ནི་བ་ལི་ཀུ་པི་ལ་ཅིག་ཐུག་ཡས་ཀྱི་དུས་ཚོད་རག་སོང་། ཨ་ནི་ཁོ་ཧྥི་ཧའུ་སི་ནང་ལ་ཅིག་མཉམ་དུ་ཅིག་མཆོད་ཡ་དང་དེ་གི་དུས་སྐབས་དང་དུས་ཚོད་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ནི་གོ་ནས་ཐུག་པ་ཀེམ་ཧ་ར། གསར་འབྱོར་ཀེམ། གསར་འབྱོར་ཀེམ་ཡག་ཤོས་རེད། དེ་ལ་ཟ་ཡ་འདུག་གསར་འབྱོར་ཀེམ་ཡག་ཤོས་རེད། ཐུག་པ་ཞིམ་པོ་བྱས་ཙང་ཚང་མ་ཟ་ཡིན་པ་ཡིན། དེ་སྙིང་པོ་ལྟར་ལ་ད་རྗེས་མ་ཡང་ཕྱི་རྒྱལ་གྲོགས་པོ་ལྟ་དུས་ཡང་བེད་དུ་བ་ལི་ཀུ་པི་གསར་འབྱོར་ཀེམ་གྱི་ཐུག་པ་ཟ་ཡ་དེ་ཡོང་ཡིན་ཟེར། ཐུག་པ་དེ་ག་རེ་འདུག་ལབ་དགོས་ཡ། ཐུག་པ་ཀྲག་ཀྲག་བྱས་རོ། ཨ་ནི་བྲོ། ཐུག་པ་ཀྲག་ཀྲག་བྱས། ཅིག་ཀྲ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 ག་བྱས། དེ་ག་ལ་སུབ་ཡོད་ར། སུབ་དེ་ཡ་ཡི་ཞིམ་པོ་འདུག་ར། ཨ་ནི་དེའི་སྒང་ལ་ཤ་ཅིག་ཡོད་ར། ཤ་དེ་ཁྱི་མ་རེད་ཤག་ཁྱི་མ། ཤ་ཆུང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 ་རྩབ་སྐྱོ་ལུག་སྐྱོ་བྱ་ཡ། ནས་ཤ་མེད་ཟ་ན་ཞིམ་པོ་ར། ཤ་མེད་ཟ་ནས་འགྲིག་གོ་ར། གཉིས་ཀ་ཤ་མེད་ཨ་ནི་ཤ་ནེམ་དུ་གཉིས་ཀ་ཡག་པོ། གཉིས་ཀ་ཡག་པོ་དང་། ཨ་ནི་དང་པོ་གི་ཐེན་ཐུག་དེ་ཧོན་ཐོ་རེ་ཞིམ་པོ་བྱུང་སོང་ར། ང་ཀེམ་བཞི་བ་ལ་རྒན་ལགས་ཀྱིས་ཁྲིད་གནང་རྒྱུ་བྱོས་ར། དང་པོ་ང་ཚང་མ་ཟ་སོང་། འདི་ཡག་པོ་བ། འདི་ཕི་ལེ་ཝར་འདི་ taste more neutral རེད། གཉིས་ཀ་ཞིམ་པོ་རེད། གཉིས་ཀ་ཞིམ་པོ་རེད། ཀེམ་བཞི་བ་ནི་ more neutral ཨ་ནི་ place ཀེམ་གསར་འབྱོར་ཀེམ་ཀེམ་ག་ཚོད་ཡིན་ན་མ་སོང་། More flavor རེད། དང་པོ་ཐུག་པ་དེ་ཨ་མ་ནམ་རྒྱུན་ཐུག་པ་ཚང་མ་བཏུང་ཐུབ་ཀྱི་མེད། ད་ནི་ཀེམ་བཞི་བ་གི་ཐེན་ཐུག་ཚང་མ་བཏུང་སོང་། ཕལ་ཆེར་འགྲོ་ཅིག་ཤ་རྐང་ཁ་ཤས་ཅིག་བཞག་མ་ཤི། སི་པན་ཡག་པོ་འདུག་སི་པན་ཡག་མ་སི་པན་ཡག་ཞིམ་པོ། ཨ་ནི་དེང་སང་གི་ཟ་ཁང་འདི་བ་ལ་ཐུག་པ་སྐམ་པོ་དེ་འདྲས་འདུག་ཨ། ཐེན་ཐུག་ཧྥ་རའི་བཏང་རྒྱུ་དང་དེ་འདྲས་ཀྱི་ཚིག་དེ་འདྲས་འདུག་ཨ་ཡ། ནི་ང་ཧྥ་རའི་བཏང་རྒྱུ་དེ་ཚོ་ང་ཞེ་དྲག་ཞིམ་མི་འདུག་ཐེན་ཐུག་ལབ་དུས་སུབ་ཡོད་རྒྱུ་རང་ཨོ་རི་ཇི་ནལ་ཅིག་ཞིམ་པ་འདུག་ར་ཡ། ག་ཅི་ལ་ཀླད་པ་ལ་ཐུག་པ་ལབ་དུས་ཙམ་པ་ལ་ག་དུས་ཡིན་ནའི་སུབ་དེ་མཐོང་གོ་ར་ཡ། དྲི་ཞིམ་འདུག་ཨ་ནི་ཚལ་དེ་སི་པེ་ཤལ་དམིགས་བསལ་གྱི་ཚལ་ཡུ་སི་བྱེད་དགོས། ཨོ་ཚལ་དེ་བེད་སྤྱོད་བཏང་དགོས་པ། ཚལ་དེ་དེ་རེད། སི་པི་ནེ་ཆི། སི་པི་ནེ་ཆི་རེད། ལེ་ཊུ་སི་རེད། ག་འདི་ལ་ཡིན། སི་པི་ནེ་ཆི་ལེ་ཊུ་སི་མ་རེད། ཨ་ནི། དམིགས་བསལ་ཞིག་མ་རེད། ད་ཧའོ་མ་སི། ཡིན་ནའི་ད་རིང་ང་ཚོ་ཨ་ལུ་མོག་མོག་བྱེད་ཡ་ཡིན། ཨ་ཡོ་སྙིང་རྗེ། དང་པོ་རག་མ་སོང་ཡ། དང་པོ་ཨ་ལུ་མོག་མོག་མ་རག་ནི་ང་ཚོ། ཁྱེད་ལ་མཉམ་དུ་གར་ཆུ་ཚོད་མང་པོ་ཟ་ཡ་ར་ར། ཨ་ལུ་མོག་མོག་མ་རག་ང་ཉི་མ་མང་པོ་ཡོད་མ་རེད་ཨིན་ཌི་ཡ་རྒྱ་གར་ནང་ལ། ཨ་ཤོད་ལ་ཨ་ལུ་མོག་མོག་ཨིན་ཌི་ཡ་རག་གི་མ་རེད། འཚོལ་ག་འགྲོ་དགོས་ར་ཡ། That's why I have to use every day. རེད། ད་མོན་གྷོ་ལ་ཨ་ལུ་མོག་མོག་རག་པའི་རེ་བ་ཡོད། པ་ཟ་ཁང་མང་ཆེ་ལ་ཨ་ལུ་མོག་མོག་མི་འདུག་ཨ། དེ་ང་ཧང་སངས་སོང་ར། ལྡི་ལི་གི་སྒྲོལ་མ་ཟ་ཁང་ལ་ཨ་ལུ་མོག་མོག་ཡོད་གསུང་གི་འདུག་ཨ། ཡིན་ནའི་ང་ཚོ་འགྲོ་དུས་སྒྲོལ་མ་ཟ་ཁང་སྒོ་བརྒྱབ་འདུག་ཨ་ཡ། བེ་ལ་ཀུ་པི་ལ་ཨ་ལུ་མོག་མོག་ལབ་ནི་དམིགས་བསལ་དེ་འདྲ་མི་འདུག་ར། མོག་མོག་ལ་ཚལ་མོག་མོག་ལབ་ཀྱི་འདུག་ཨ་ནི། བོདྷ་ག་ཡ་ལ་འདུག་བོདྷ་ག་ཡ་ལ་འདུག་ད་ནི་བོདྷ་ག་ཡ་དཔེ་ཞིམ་པོ་འདུག་ཐའི་རེས་ཊོ་རན་ནང་ལ། ཐའི་རེས་ཊོ་རན་གཅིག་བྱས་ད་འདྲའི་ཕར་ཕྱོགས་དེ་ལ། To all the aloo momo lovers, if there are any outside. ཡོད་མ་རེད། ཡོད་མ་རེད། ཨ་ལུ་མོག་མོག་ལབ་པ་མང་པོ་ཡོད་མ་རེད། ཡོད་རེད་བ། ལབ་པ་ཡོད་རེད། ཨ་ལུ་མོག་མོག་དགའ་པོ་ཡིན་ན་ཡང་དེང་སང་སྤྱི་ཚོགས་ཀྱི་འགྲོ་སྟངས་བྱས་ནས་ཨ་ལུ་ལབ་ན་མཐོང་ཆུང་བཏང་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ཡ། མཐོང་ཆུང་རྩ་བ་ཉིད་བཏང་ཡོད་མ་རེད། ད་ལྟ་ཨ་ལུ་གིས་གནོད་ཀྱི་འདུག་གསུང་མཁན་དེ་འདྲ་འདུག་རེད་བ། འདི་ང་ག་འདྲ་ཡིན་ན་ངས་ཧ་གོ་མ་སོང་། ད་ལྟ་བར་དུ་ད་ལྟ་ཟས་ཀྱི་ཐོག་ལ་ཅིག་སོ་སོ་སོའི་གི་སློབ་སྦྱོང་ཏོག་ཙམ་ཏོག་ཙམ་བྱེད་དུས་ཙམ་པ་ལ་ཨ་ལུ་ལབ་ཡ་དེ་ཧོན་ཐོ་རེ་གི་ཡག་པོ་རེད་ཤག Carbohydrates good རེད། ཡག་པོ་རེད། ཨ་ནི during hunger periods གྲོད་ཁོག་མང་པོ་ལྟོགས་དུས། Hunger periods in history. Hunger periods ལབ་ན་འདི་ལ་མུ་གེ་ཐེབས་དུས་ཧ། མུ་གེ་ཐེབས་དུས་མི་མང་པོ་ཨ་ལུ་ཟ་གི་རེད། ག་རེ་བྱས་ནས་ཨ་ལུ satisfying རེད། རེད། གྲོད་ཁོག་ཡག་པོ་རྒྱག་གོ། ཨ་ནི nutrients ཡོད་རེད། Carbohydrates ཡོད་རེད། ཏོག་ཙམ minerals ཡོད་རེད། ཨ་ནི་ཞིམ་པོ་འདུག་ཞིམ་པོ་ཡོད། Very simple food, but if you eat aloo momo with seven, ད་ད་ལྟ་ཨ་ལུ་མོག་མོག་མུ་གེ་ཐེབས་དུས་ཟ་གོ་ལབ་ཤག་ཡ། སྔོན་མ་འཛམ་གླིང་དམག་རྩོད་དང་པོ་དང་དམག་རྩོད་གཉིས་པ་དེ་འདྲའི་བྱུང་དུས་ཙམ་པ་ལ་ཨ་ནི་ཅིག་ཤ་དང་དེ་ཚོ་རྦད་ཉུང་རུ་འགྲོ་ར། ཨ་འདི་འགྲོ་བྱས་ནས་དེ་དུས་ཤ་ཟ་བའི་གི་ཅིག་མི་དེ་ཚོ་མང་པོ་ཅིག་ཀེན་སར་དང་ནད་ཡམས་འདྲ་མ་འདྲ་གི་ཐོག་ནས་ན་གོ་རེད་ར། ད་དེ་ནས་དམག་རྩོད་ཀྱི་སྐབས་སུ་ཤ་དེ་ཚོ་ཉུང་རུ་འགྲོ་བྱས་ཏེ་མི་མང་པོ་ཅིག་ཨ་ལུ་དེ་ཚོ་ཟ་ཡ་འགོ་བཙུགས་བྱེད་དུས་ཙམ་པ་ལ་ནི་ནད་ཡམས་དེ་ཚོ་ཉུང་རུ་འགྲོ། ད་དེ་དངོས་ཡོད་ཀྱི་གནས་ཚུལ་རེད་ཟེར་ར། ཨ་ལུ་ལབ་ཡ་དེ་ལ་མཐོང་ཆུང་རྩ་བ་ཉིད་བཏང་ཡ་ཡོད་མ་རེད་ཟེར་ར་ཡ། ཨ་ནི་ཨ་ལུ་དེ་ཨ་ལུ་སྡུག་ཅག་ལབ་ཡ་མ་རེད་ད། ཨ་ལུ་བཟོས་སྟངས་སྡུག་ཅག་ལབ་ཡ་རེད། བཟོས་སྟངས་དེ་ སྣུམ་མང་པོ་མཉམ་དུ་བཟོས་ན་ཨ་ནི་ཁྱེད་རང་གི་ཕོལ་ཊི་རེད། སོ་སོའི་ཨ་ལུ་གི་ཕོལ་ཊི་མ་རེད། རེད་བ། རེད། ཨ་ལུ་གི་ནོར་འཁྲུལ་མ་རེད་ལབ་གོ། བཟོ་མཁན་གྱི་ནོར་འཁྲུལ། Hat vielen Leuten die Hunger geholfen. རེད། སྔོན་མ། རེད། སྔོན་མ་དམག་གི་དུས་ཚོད་དེ་བ་ལ་ཞོག་ཁོག་ཨ་ལུ་གིས་མི་མང་པོ་ཞེ་པོ་ཅིག་ལ་ཕན་ཡོད་ད། འོན་ཏེ་ཁ་ལག་ཐབས་སྐྱོ་ཅིག་ཕན་ཡོད་མ་རེད་ད། གྲོད་ཁོག་རྒྱག་ཡ། ལུས་ཐང་པོ་བསྡད་ཡ། མཐོང་ཆུང་རྩ་བ་ཉིད་བཏང་ཡ་ཡོད་མ་རེད་ཞུ་ཡ་ར། ད་ཚལ་མོག་མོག་དེ་འདྲ་ཡོད་གསུང་གི་འདུག་ཨ་ཡ། ནི་ཚལ་མོག་མོག་ཊ་རའི་བྱེད་པ་རེད། ད་ངས་དྲང་པོ་དྲང་བཞག་བཤད་པ་ཡིན་ན། ཚལ་མོག་མོག་ལབ་དུས་ཙམ་པ་ལ་ནང་ལོགས་ལ་ཚལ་དྲི་མ་ཧྱབ་སེ་ཡོད་རྒྱུ། རྐང་ཏེས་བྱེད་མ་ཤེས། ཚལ་ཧ་ལས་པ་ཡག་པོ་དེ་འདྲ་མི་འདུག་ཨ། ང་ཡང་ཚལ་ད་ག་སེ་རེད་དོ་ཨ། ཉུང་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 མ་ཤེས། ཚལ་དེ་ལས་ཕངས་པ་ཁོ་ཞེ་པོ་ཅིག་འདུག་ཨ་ཡ། ཨ་ནི་ང་འོན་ཏེ་གི་འདོད་པ་ཁེངས་མ་སོང་ར། དྲང་པོ་བཤད་ན། ཨ་ལུ་མོག་མོག་དེ་རག་པའི་རེ་བ་ཡིན་ར། ཨ་ལུ་མོག་མོག་ཡག་ཤོས་བཟོ་ཡ། Onions མཉམ་དུ་རེད། Onions། བཙོང་། ཏེས། བཙོང་ཏེས། Garlic། སྒོག་པ་ཏེས། ཏེས་ཏེས། ཨ་ནི་petersilie། ཚལ་སོ་ན་པན་ཚོ། སོ་ན་པན་ཚོ། ཨ་ནི་salt, pepper། ཚྭ། ཚྭ། ཨེར་མ། ཚྭ་ཨེར་མ། De-steamed། དེ་ཚོ་ཚང་མ་ལ་ཆུ་འདི་བྱས་ནས་ཆུ་སྐྱོན་མོག་ས་ནང་ལ་སྐྱོན་ལ་གོ། ཨ་ནི་སི་པན་ཁ་ཚ་པོ་མཉམ་དུ། སི་པན་ཁ་ཚ་པོ། ལྗང་གུ་or དམར་པོ། དམར་པོ། Doesn't matter. གཉིས་ཀ་ཞིམ་པོ་ཡོད། Oder chili in there. ཚ་ལ་མོ་ནི་ར། ཡང་ཞིམ་པོ་དང་། ང་མཐོང་བོད་པའི་མང་པོ་ཆི་ལི་མང་པོ་ཟ་ཐུབ་ཀྱི་མ་རེད། སི་པན་ང་མང་པོ་ང་ཟ་གི་ཐུབ་རེད། རེད་དང་དངོས་གནས་རེད་གསུམ་རེད་དོ་ད། ང་ཨ་ལུ་མོག་མོག་ཨེ་འདྲ་སོ་རྒྱབ་ན། འདི་ཚང་མ་སི་པན་ནང་ལ། ཨ་ཡོ། ཨ་ནི་སི་པན་མང་པོ་ཟ་ན་ཡག་པོ་མ་རེད། སི་པན་ཏེ་ཟ་ན་ཡག་པོ་རེད། བེག་ཊི་རི་ཡ་གསོད་ཀྱི་རེད། བེག་ཊི་རི་ཡ་གསོད་ཀྱི་རེད་ད་གྲོད་ཁོག་ནང་ལོགས་ལ། ང་ལ་དཔེ་ཡག་པོ་རེད། ཁ་ཅིག་ངའི་གྲོད་ཁོག་ངའི་གྲོད་ཁོག་སེན་སི་ཊིབ་ད་ག་ཨ་ནི་རྒྱ་གར་འདི་ཁ་ལག་མཚམས་མཚམས་ང་ལས་ལབ་པ་ཞེ་དྲག་གྲོད་ཁོག་ལ་གནོད་ཀྱི་འདུག་ཨོ་གྲོད་ཁོག་ལ་གནོད་ཀྱི་འདུག་ཨ་ནི་ང་འདི་ཕྱི་ནས་སི་པན་ཟ་གི་ཡིན། སི་པན་གྱི་བེག་ཊི་རི་ཡ་གསོད་ཀྱི་རེད། ནད་འབུ་གྲོད་ཁོག་ནང་ཡོད་ཀྱི་དེ་ཚོ་གསོད་ཀྱི་རེད། འདི་ནི་ཧེག་རེད། DIY ཧེག། ཨའི་ཌི་ཡ་ཡག་པོ་ཡོད་ད། ཧོབ་ཕུལ་ང་ཚོ་རྗེས་ལ་ཨ་ལོང་མོག་མོག་རག་གི་རེད། ད་རིང་ཕལ་ཆེར་རག་གི་རེད། ད་ཌེ་གསུམ་without ཨ་ལོང་མོག་མོག། No, day བཞི། ཌེ་བཞི། Without ཨ་ལོང་མོག་མོག། ཉི་མ་བཞི། ཨ་ལོང་མོག་མོག་མ་ཟ་ཉི་མ་བཞི། Disappointing. སེམས་པ་སྐྱོ། ད་ད་ལྟ་མོན་གྷོ་ལ་འགྲོ་ཡ་ར། ང་ཚོ་མོན་གྷོ་ལ་འདི་ཡོད་ར་ཡ། ཨ་ཅག་པ་སངས། ཨ་ཅག་པ་སངས་ཀྱི་ཟ་ཁང་འདི། ཨ་ཅག་པ་སངས་ཟ་ཁང་སྐད་གྲགས་ཚ་བོ་ཡ། མོག་མོག་ཞིམ་པོ་ཞིག་སྟེར་ར་ཡ། ཐུག་པ་ཞིམ་པོ་ཞིག་འདུག་ཨ་ཅག་པ་སངས་ཟ་ཁང་ལ་མོག་མོག་རག་གི་ཡོད་ན་མེད་ན། ད་མིག་ལྟ་ཡ། ཐེངས་གསུམ་པ་ཡིན་པ་འགྲོ་བྱས། ད་ཊ་རའི་བྱས། ཨོ་ཁེ། ཨ་ནི། ཨ་ནི་ཡག་པོ་བཏུས་ཡིན་པས། དཔེ་ཡག་པོ་བཏུས། ཨ་མ་འཐུང་། ཨ་མ་མང་པོ་འཐུང་མ་སོང་། ཨ་མ་ཁ་མི་ཤེས། ཨ་མོ་ཊར་ཊལ་ནང་བཞིན་རེད། ཨེ་འདྲ། སི་ལོ་མོ་ཤན་ར་ཨ་མ། ཨ་ཡོ། ཨོ་ཁེ། ཨ་ནི་གཞས་པ་བ་ལི་ཀུ་པི་ལ་ག་རེ་ལབ་ཡོད། མེ་སེ་ཇི་ག་རེ་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། དངོས་གནས་ཁོ་ར་ཧ་ལས་པའི་གི་སྐྱིད་པོ་བྱུང་སོང་བ། དུས་ཚོད་ཉུང་དྲགས་ཤག་རྒན་ལགས་མཇལ་རྒྱུ་ཚང་མ་ལ་ཐུགས་རྗེ་གནང་། ཉི་མ་དང་པོ་ལ་ང་ཚོ་ངའི་བུ་མོ་དེ་ག་རེ་ཟ་གྲོད་ཁོག་ན་སོང་མ་རེད། ཞེ་མེད་ཀྱང་ནི་སྐྱུག་པ་སྐྱུག་ར། ཉི་མ་དང་པོ་ལ་ཁ་ཟས་དུག་ཤོར་ནས་ཐེངས་མ་གཉིས་སྐྱུག་སོང་ཨ། ཨ་ནི་དེ་ནས་བདེའུ་མ་བྱུང་ནས་ཁ་ལག་འདྲ་མི་འདྲ་ཟ་ན། དེ་ལ་གཅིག་འབྲས་ཐུག་ཟོས། དེ་ལ་འབྲས་ཐུག་ཟོས་ནས་བསྣམས་ཕེབས་སོང་ཨ་ཡ། ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་དེ་ལ་སྲན་མ་ང་མི་ཏེས་སྨན་གཅིག་གནང་སོང་། ཨ་ནི་འདི་ཡག་ག་ཆགས། ཨ་ནི་དེ་ལ་གཞན་པ་དེ་hat das ermöglicht, dass wir Elefanten sehen können. ཨ་ནི་རྒན་ལགས་གཅིག་ང་ཚོ་ཞོགས་ཀས་ཞོགས་ཇ་ག་འདྲ་ཡག་པོ་རག་ཟེར་ར། པེན་ཀེག་བྱས་ཨ་ནི། Best breakfast in India. པ་པ་ཡ། ཨ་ནི་ག་རེ་ཟ་གླང་ཆེན་ལྟ་ག་འགྲོ་ཡ། རྒན་ལགས་རྣམ་པ་ནི་རྒན་ལགས་དང་པོ་ནི་སེ་ར་བྱེས་ནས་རེད། ཨ་ནི་རྒན་ལགས་ཁ་ཤས་ནི་སེ་ར་བྱེས་ནས་རེད། ཁ་ཤས་ནི་སེ་ར་སྨད་ནས་རེད་ར། ཁ་ཤས་ནི་རྣམ་གྲོལ་གླིང་ནས་རེད་ར། ཨ་ནི་ཁ་ཤས་ནི་བཀའ་བརྒྱུད་དགོན་པ་ནས་རེད། ད་འདུག་ལྟ་དུས་ཙམ་པ་ལ་ནི་བཀྲ་ཤིས་ལྷུན་པོ་གི་རྒན་ལགས་དེ་འདྲ་ཡོད་སྲིད་པ་ཅིག་ང་ད་ལྟ་བཀྲ་ཤིས་ལྷུན་པོ་ལ་ད་ལྟ་དེ་ལ་འགྲོ་ཡ་རག་མ་སོང་ཡང་དེ། ག་རེ་ཟ། སེམས་པ་སྐྱོ་སོང་ར། ཡིན་ནའི་ང་ཚོའི་གི་དེའི་ཉིན་མོ་དེ་ལ་འགྲོ་ཡ་གི་ཉིན་མོ་དེ་ལ་འགྲོ་རོགས་ཡོད་དུས་ཆར་གདུགས་ཟེར་ནས་ང་ཚོ་ཡང་ཐག་གཞན་པ་བཅད་འོ་ཐུག་ཁ་ཆམ། ང་ཚོ་དུག་ལོག་དེ་ཚོ་རློན་པ་ཆགས་ཕྱིན་ན་ཡང་དུག་ལོག་སྐམ་ཡ་ལ་དཀའ་ལས་ཡོད་ར། ཡང་ཅ་ལག་མང་པོ་འཁྱེར་དགོས་མ་ར་ང་ཚོ། ཨ་ནི་གནམ་གྲུ་ནང་ལ་ཀི་ལོ་15ལས་ལྷག་ག་འཁྱེར་ཆོག་གོ་མ་ར། བྱས་ཙང་དུག་ལོག་དེ་ཚོ་གཟབ་གཟབ་འགྲོ་ཅིག་ཕྱིན་པ་དུག་ལོག་སྐམ་ཡ་ལ་ཡང་འགོར་གི་ད་ཡང་། ལྡི་ལི་འདྲ་བོ་ཡིན་ན་ཝ་ཤིང་མ་ཤིན་འདུག་ཨ། ཤར་རྒྱག་སྤྲོད་ཆུ་ཚོད་2-3ནང་ལ་སྐམ་པོ་སྐམ་རྒྱག་ཚུར་སྤྲད་ཀྱི་འདུག་ཨ་ནི་འདི་བ་ལི་ཀུ་པི་ག་བ་ལ་ཡོད་རྒྱུ་ཧ་གོ་མ་སོང་། སྔོན་མ་འདྲ་བ་ཅིག་ལ་ཡོད་མ་རེད་འདྲ་བྱུང་། འདི་རྗེས་ལ་ཡང་ཡོད་རེད་འདྲ་བྱུང་གོ་ཟེར་ར། ཡིན་ནའི་མེ་ཤིན་ཆེན་པོ་ཡིན་ན་ང་ཚོ་མི་གཉིས་ཀྱི་ཅ་ལག་རྐང་ཁ་ཤས་ཤིག་བླུགས་ནས་ཆོག་མི་འགྱོ་འདྲ་ཅིག་རེད་ད། འདི་རེད། ཨ་ནི་ཚང་མ་ལོ་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་བ་ལི་ཀུ་པི་ལ་བཞུགས་མཁན་ཁ་ཤས་ཅིག་ལམ་ཁ་ལ་ཅིག་ཟུར་ལ་བཀའ་མོལ་གནང་སོང་། ཨ་ནི། ངའི་ཁྱི། རིན་ཆེན་ག་དུས་ཡིན་ནའི་ཁྱི་ག་བ་ལ་ཡིན་ནའི་བྱ། ང་ཁྱི་ཡོད་རེད། བ་ལི་ཀུ་པི་ལ། ཁྱི་གསུམ། ངའི་ཁྱི་དེ་ག་བ་ཞིག་རེད། ཁྱི། དགོན་པ་གི་དགོན་པ་ནང་ལོགས་ལ། དགོན་པ་གི་ཁྱི། ཨ་ནི། ད་མིང་སྤྲད་མེད། མིང་སྤྲད་མེད། ཁོང་ཚོ་རང་བཙན་ཡོད་རེད་བ། ཨ་ནི་ངེད་ཀྱི་ཁྱི་དངོས་གནས་མ་རེད། ཡིན་ནའི། ཁྱི་ཡིན། ང་ཨེ་འདྲ་དགའ་པོ་ཡོད། ཁོང་ཚོ་གི་ཆུ་ལུ་ཚོང་ཁང་ལ་ཆུ་ལུ་དེ་གི་ར་ནི་ང་ལ་སྒུག་གི། རེད་པ། རེད། ཉི་མ་རྟག་པར་ང་དེ་ལ་ཡོང་ཡིན། ཨ་ནི་ང་ལ་སྒུག་གི་ར། ཨ་ནི་ཁྱི་དམིགས་བསལ་གྱི་གཅིག་ང་དཔེ་དགའ་པོ་ཡོད། ད་ཁྱི་རྗེས་ལ་བརྗེད་ཡོང་། ཨ་ཡོ། ཨ་ནི་ཁྱི་ལབ་ཡ་དེ། ཁྱི་ལབ་ཡ་དེ། ཚེ་སྔོན་མ་སོ་སོའི་གི་ཕ་མ་སྤུན་ཀྱག་ཡིན་སྲིད་ར། ཁྱི། ཁོ་དེ། བུ་དེ་ཙམ་ལ་ཨེ་འདྲ་པོ་སི་བལ་རེད། ཡོང་སྲིད་པ་ཅིག་རེད། ཡོང་སྲིད་པ་ཅིག་རེད། ཨ་ནི་ནང་པའི་ཆོས་ནང་ལ་སེམས་ཅན་ཚང་མ་ལོ་ཚེ་སྔོན་མ་ཨ་མ་བྱེད་མ་མྱོང་རྒྱུ་ཡོད་མ་རེད་ལབ་གོ། Everyone. ཨ་ནི་important message ཁྱི་མ་རྡུང་། ང་མཐོང་ང་མཚམས་མཚམས་ང་ཁྱི་ལག་པ་འཆང་ནས་འགྲོ་ཡིན། ཨ་ནི་ཁྱི་དེ་སྤྱོད་པ་ཁྱད་མཚར་པོ་ཤོར་གི་རེད། ཁྱི་དེ་ད་ནི་ཟེར་དགོས་རེད། ལག་པ་འཆང་ག་འགྲོ་དུས་ཞེད་ཀྱི་འདུག་ཨ་ནི་བྱམས་པོ་བྱེད་དུས། དེ་དོན་དག་དེ་མི་རྡུང་གི། དོན་དག་དེ་ར་མི་རྡུང་གི་འདུག་མི་གིས་ཁྱི་ལ་རྡུང་གི་ཡོད་ན་ཁྱི་དེ་ཚོ་མི་ལ་ཞེད་མཁན་འདྲ་པོ་ཅིག་ཆགས་ཀྱི་རེད། ད་ང་ཧ་གོ་མ་སུ་དེ་རེད། དེ་ཡག་པོ་མ་རེད། ཨ་ནི་རྒྱ་གར་ཡིན་ན་ཨ་ནི་བུ་དིསི་ཡིན་ན་ཡག་པོ་མ་རེད། ཁྱི་མ་རྡུང་། Next year, next life, ཁྱེད་རང་གཅིག་བྱས་ན་ཁྱི་རེད། ཨ་ནི་ཁྱེད་རང་ཤ་ཕ་ལེ་རག་གི་རེད། རེད། བདེན་པ་རེད་ད། སོ་སོ་ཁྱི་ཆགས་དུས་སོ་སོར་རྡུང་ན་ཤ་ཕ་ལེ་རག་ན་ག་འདྲ་བྱེད་ཀྱི་ལབ་གོ། ཐ་མ། ལས་རྒྱུ་འབྲས། ལས་རྒྱུ་འབྲས་ར། ལས་རྒྱུ་འབྲས། ཁ་མ། ནི་མ་བྱིན་ན་ཁ་མ། ཁ་ན། Wenn Karma nicht kommt. Wenn Karma nicht kommt. ཁ་མ་མ་ཡོང་། Ja, aber wenn es nicht kommen sollte. གལ་སྲིད་ཡང་ཀ་མ་གི། གལ་སྲིད་ད་ལྟའི་གི་མི་ཚེ་དེ་ལ་རྒྱུ་འབྲས་དེ་མ་ཐོབ་པ་ཡིན་པ་ཡིན་ནས་ཟེར་བ་ཉེས་པ་དེ་སྡུག་ཅག་བྱེད་དགོས། ཨ་ནི། ང་ལོ་གཅིག་ལ་སྒོ་ནས་ཡོང་གི་ཡིན། ཨ་ནི་ང་ཤ་ཕ་ལེ་དེ་ཡིན། དངོས་གནས་རེད། ཁྱི་རྡུང་ཆོག་མ་རེད། ཁྱི་རྡུང་ཆོག་མ་རེད། ཁྱི་སེམས་པ་ཡོད་རེད། ཁྱི་ལ་སེམས་པ་ཡོད་རེད་ཁྱི། ཁྱི་ལ་ཚོར་བ་ཡོད་ར། ཕི་ལིང་། ཨ་ནི། སེམས་པ་སྐྱོ་ར། ཁྱི་ས་ཕང་ཨ་ནི་པེན། ཁྱི་ལ་ན་ཚ་ལབ་ཡ་དེ་ཡོད་རེད། པེན། སྡུག་པོ་མྱངས་ཡ་གི་ཚོར་བ་དེ་ཡོད་རེད། ཨ་ནི་ཁྱི་kind of connections། ཨ་ནི་ཁྱི་དེ་ཚོའི་གི་ཚོར་བ་དེ་གི་ཐོག་ནས་ཨ་ནི་གཞན་པ་མཉམ་པོ་འབྲེལ་བ་ཡི་བཟོ་ཐུབ་ཀྱི་རེད་ལབ་གོ། ཁྱི་དེ་རྩ་ཆེན་པོ་རེད་རེད། Special. དེ་རྩ་ཆེན་པོ་རེད། ཡ་ཡ། ཨ་ནི། ད་ཚར་སོང་། ད་ཚར་སོང་། ཨ་ནི་གཞན་པ་གཅིག་ལབ་ཡ། ང་ཚོ། ཞི་མི་གཅིག་མཐོང་། ཞི་མི་གཅིག་ཨོ། ཞི་མི་གཅིག་དེ་ག་ལ་འདུག་ཀུ་ཤུ་ལ་ནི་མི་དེ་ཡོད། ཨོ། སེ་ར་བྱེས། རྒན་ལགས་གཅིག་གིས་དེ་ཤར་ཆུ་ལོག་ལ་ག་དུས་ནས་བསྡད་ཀྱི་འདུག་ཨོ། ཞི་མི་ཡང་སྙིང་རྗེ་ཞིག་འདུག་ཞི་མི་དེ་ཐོག་ནས་ཁྱེད་རང་སུ་ཞི་མི་དྲན་ས། ངེད་ཀྱི་ཞི་མི། ངེད་ཀྱི་ཞི་མི་སྙིང་རྗེ་བ། ཁྱེད་ལ་གཅིག་ཨེ་འདྲ་ལབ། ངེད་ཀྱི་ཞི་མི། ག་ལབ། ག་ལབ། Schrecklich. ཞེད་སྣང་ཚ་པོ་འདུག་ལ། ཞེད་སྣང་ཚ་པོ་འདུག་ཁྱེད་ཡོང་མ་རེད། ཨ་ཡོ། Honest. I appreciate honesty. དྲང་པོ་གསུང་རྒྱུ་དེ་ལ་དགའ་སྣང་ཡོད། ཁ་ཡོད་མ་རེད་ཟེར། ཡིན་ནའི་ངའི་ཞི་མི་དེ་ང་ལ་སྙིང་རྗེ་ཤོས་རེད་བ་ལབ་འོ། སྙིང་རྗེ་ཤོས། ཡང་ཞི་མི་ཚོན་མདོག་ག་རེ། Black. ནག་པོ། ནག་པོ། ཨ་ནི་ཞི་མི་མཐོང་རྒྱུ་བ་ལུ་ཀུ་པི་མཐོང་རྒྱུ་དེ་ཚོན་མདོག་ག་རེ། དཀར་པོ། ཨ་ནི་དཀར་པོ་དང་ནག་པོ་ཡིན་དང་ཡང་མ་རེད། ཡ། གཅིག་བྱས་ན་ངེད་ཀྱི་ཞི་མི་ཁྱོད་ཀྱི་མེ་སེན་ཇར་རེད། ཁྱེད་རང་བདེ་པོ་ཡིན་པས། ཆུ་ཚོད་དེ་ག་ཚོད་རེད་ད་དཀོན་མཆོག་གསུམ། ཁྱོད་ག་ཚོད་རེད། ཡང་ང་ཚོ་དེ་སྐད་ཆ་བཤད་དེ་ག་བྱས་ཡང་གནམ་གྲུ། ཨ་མ་དུས་ཚོད་ཡང་མང་པོ་འདུག་ད་ལྟ་ང་ཚོ་ཆུ་ཚོད་2་མན་སྒུག་འདི་ཡི་གེ་ཞི་མི་ཡ། ཞེད་སྣང་ཚ་པོ་མི་འདུག་Tongue, wie sagt man das? Die Zunge ein bisschen raus. ལྕེ་ལི་ཏེ་སྟོན་འདུག་ཨོ། ཇོ་ཚོ་འདུག་ལགས་སོ། རྣམ་པ་ཚོ། ད་ང་ཚོ་ཏོག་ཙམ་ཅིག་མཚམས་བཞག་གི་ཡིན། ཨ་ནི་དེ་ཁོ་ཧྥི་དེ་མགྱོགས་མགྱོགས་བཏུང་ར། ཚིག་ཇ། ཚིག་ཇ་དེ་མགྱོགས་སེ་དཔེ་ཡག་པོ་རེད་ཚིག་ཇ། ཚིག་ཇ་དེ་མགྱོགས་མགྱོགས་བཏུང་། ཡང་ཨ་མ་ཁབ་ལེ་ཤི་དེ་ནི་ཚིག་ཇ་དང་ཇ་དང་དེ་ཚོ་ག་དུས་ནས་དྲན་པ་བརྗེད་ཉེན་ཁ་ཡོད་ར། ཨ་མ་མང་མ་སྐད་ཆ་བཤད་ཀྱི་ཡོད་ར། སྐད་ཆ་མང་པོ་བཤད་ཀྱི་ཡོད་ར། ཨ་ནི། ང་ཟ་གི་དེ་ནི་འཐུང་གི་ཨ་མ་ཅི་ལ། རེད། གཉིད་སད་སད་ཁོ་ཧྥི་དེ། ཚིག་ཇ་གཉིད་སད་སད། ཏེས་གཉིད་སད་སད། འོ་ལ་གཉིད་ཕོག་ན་ཡང་མགོ་ནས་ཚིག་ཇ་གཅིག་ཉོ་ག་འགྲོ་ར། ལགས་སོ། ཨ་ནི་ཚང་མ་ལ་མགྱོགས་པོ་མཇལ་ཡོང་། བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet.